ད་རིང་ཕྱི་ཟླ་དང་པོའི་ཚེས་14ཉིན་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་པོ་ཐེངས་32པ་དེ་གནས་མཆོག་རྡོ་རྗེ་གདན་དུ་དབུ་འཛུགས་གནང་བ་དང་། ཐེངས་འདིའི་སྨོན་ལམ་ཆེན་པོའི་འགན་འཛིན་མཁན་པོ་བསོད་ནམས་ཕུར་བུ་ལགས་ཀྱིས། ཏོག་དབྱིབས་ན་ཚ་དེའི་རྐྱེན་བྱས་ནས་འཛམ་བུ་གླིང་ནས་ཡོངས་ལ་དཀའ་ངལ་ཞེ་དྲག་འཕྲད་པའི་རྐྱེན་བྱས། ཕྱོགས་མཐའ་ཁག་ནས་བླ་ཆེན་ཁག་དང་དགེ་འདུན་ཁག་ཆ་ཚང་འཛོམས་ཐུབ་ཡོད་མ་རེད། འདི་ཡིན་དུས་སྐབས་སུ་གཉུག་མར་གནས་པའི་རྡོ་རྗེ་གདན་རང་ལ་གཉུག་མར་གནས་པའི་དགེ་འདུན་པ་རྣམས་100ལྷག་ཙམ་གྱིས་རྙིང་མ་སྨོན་ལམ་སྐབས་32པ་དེ་ས་བཅད་མ་སྟོང་ཙམ་གྱི་ཆེད་དུ་གསུང་བཞིན་པ་རེད། དེ་ཡིན་དུས་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བསྐལ་བརྒྱར་བརྟན་ཞིང་། བྱེ་བྲག་ཏུ་སྔ་འགྱུར་རྙིང་མའི་སྐྱེས་ཆེན་དམ་པ་ཕྱོགས་མཐའ་ཁག་ན་གནས་པའི་བསྟན་འཛིན་སྐྱེ་བོ་ཐམས་ཅད་སྐུ་ཚེ་བསྐལ་བརྒྱར་བརྟན། ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྲུབ་ཏུ་འགྲུབ་པའི་ཆེད་དུ་དམིགས་ནས། ཁྱད་པར་དུ་འཇིག་རྟེན་ཁམས་ཀུན་ལ་ནད་མུག་འཁྲུག་རྩོད་ཞི་ནས་བདེ་སྐྱིད་ཀྱི་དཔལ་ལ་ལོངས་སྤྱོད་པ་སོགས་སྒོ་དུ་མ་ལ་དམིགས་ནས། ཉིན་10འི་རིང་ལ་སྨོན་ལམ་དང་སྦྲགས་ཐུགས་སྨོན་སྐྱབས་འཇུག་གང་ཟབ་གནང་ཡ་གི་སྐྱབས་འཇུག་ཞུ་གི་ཡོད། གཞི་རྩའི་སྨོན་ལམ་ཆེན་པོ་འདི་སྤྱི་ལོ་2020འི་ཟླ་བ་12པའི་ཚེས་1ནས་10བར་འཚོགས་གཏན་འཁེལ་ཡོད་ན་ཡང་། འདི་ལོ་ཏོག་དབྱིབས་ནད་དུག་གི་རྐྱེན་པས་ཕར་འགྱངས་གནང་ནས། ད་རིང་གནས་མཆོག་རྡོ་རྗེ་གདན་མཆོད་རྟེན་རིན་པོ་ཆེན་གྱི་ལྷོ་ཕྱོགས་བྱང་ཆུབ་ལྗོན་ཤིང་གི་དྲུང་དུ་མཆོད་སྤྲིན་རྒྱས་བཤམས་དང་། BTMC མཆོད་རྟེན་རིན་པོ་ཆེའི་འཛིན་སྐྱོང་ལྷན་ཚོགས་ཀྱི་ལམ་སྟོན་བཞིན། གྲྭ་བཙུན་སྔགས་གསུམ་100ལྷག་ཙམ་ཚང་འཛོམས་ཀྱི་ཐོག་སྨོན་ལམ་ཆེན་པོ་དེ་ཚོགས་གནང་སོང་། སྔ་འགྱུར་རྙིང་མའི་སྨོན་ལམ་ཆེན་པོ་ཐེངས་32པ་དེ་གནས་མཆོག་རྡོ་རྗེ་གདན་དུ་སྤྱི་ཚེས་14ནས་23བར་འཚོགས་གཏན་འཁེལ་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།